ཡ། དེ་ནས་སྙན་ངག་གི་ཕར་ཕྱིན་ནང་ཞིག་འདུག་ག་ཡ། ད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ཁ་སང་ཁེ་ཉིན་གར་རྣམ་པ་ཟིག་གིས་ང་ལ་འཁྲིད་གཞི་བཞག་པ་འདེམས་བྱ་བ་དེ། ད་རྒྱ་གར་གྱི་མཁས་པ་སློབ་དཔོན་ནག་མོ་ཁོལ་གྱིས་མཛད་པའི་ད་སྤྲིན་གྱི་ཕོ་ཉ། རྒྱ་གར་སྐད་ཀྱིས་མེ་ག་དུ་ཏ་ན་མ་ཟེར་གོ་ནོ་འདི་ད་ངའི་འཁྲིད་གཞི་ལ་བཞག་ནི་རེད། དེ་ཡིན་དང་ན་སྙན་ངག་གི་ཕར་ཕྱིན་ནང་ལ་ད་ཐེངས་ཁྲིད་ནོ་འདི་ཐེངས་མ་གཉིས་པ་མོ་རེད། ད་སྔ་མ་ཅིག་ལ་ཡང་ངས་སྤྲིན་གྱི་ཕོ་ཉ་འདི་མར་རོབ་ཙམ་བཤད་པ་རེད། ད་སྔ་མ་སྙན་ངག་ཕར་ཕྱིན་ནང་བཤད་རྒྱུ་ཐག་ཚོད་ནི་2015་ལོ་རེད། 2015་སྤྱི་ཟླ་2་པ་གི་ཚེས་པ་4། གཟའ་ལྷག་པ་ཟིག་རེད། གཟའ་ལྷག་པ་གི་ཉི་མ་ཟིག་ད་ཁྲིད་ཐེངས་དང་པོ་དེ་བྱས་ནི་རེད། ད་དེ་རིང་བྱས་ན་2019་རེད། སྤྱི་ཟླ་དང་པོ་གི་ཚེས་པ་14། གཟའ་ཟླ་བ་རེད། ད་ཁྲིད་ཐེངས་གཉིས་པ་དེ་དེ་རིང་འདི་བྱས་ནས་ད་འགོ་ཅིག་བཟུང་རྒྱུ་གི་འཆར་གཞི་དེ་བཏང་པ་ཡིན། འོ་དེ་ཡིན་དང་ན་ཁྲིད་ཐེངས་དང་པོ་ར་ཁྲིད་ཐེངས་གཉིས་པ་གཉིས་ཀྱི་བར་ནས་ད་ཧ་ལམ་ལོ་ངོ་4་ཅིག་ག་དེ་མོ་ཟིག་རེད། དེ་ཡིན་དུས་ད་ངས་སྤྲིན་གྱི་ཕོ་ཉ་འདི་སྙན་ངག་ཕར་ཕྱིན་ནང་ལོགས་ལ་ད་ང་རང་གི་དུས་ཚོད་དང་ཡང་ན་སེམས་ཁམས་དེ་འདྲ་དང་བསྟུན་ནས་ད་མྱོང་ཚོར་འདྲ་བྱེད་རྒྱུའི་འཆར་གཞི་རེད། གཅིག་བྱས་ན་ཟླ་བ་གཉིས་གསུམ་ཞིག་གི་ནང་ནས་རྫོགས་འགྲོ་ན་ར་ཐང་། གཅིག་བྱས་ན་ལོ་གཅིག་དེ་མོ་འགོར་འགྲོ་ན་ར་ཐང་། དེ་ཡིན་གོ། དེ་བྱས་ནས་ད་འདི་ཐུང་ཐུང་ཉུང་ཉུང་ཞིག་ལ་ཚུར་གི་འཇུག་རྒྱུ་ཟེར་བ་གི་དེ་གི་ཆོད་སེམས་དེ་ང་བཤད་དཀའ་མོ་རེད། ད་རྗེས་ལ་ཁོམ་གི་ཡོད་པ་ཡིན་པ་ན་ཡང་དཔེ་ཁྲིད་གཞན་པ་དེ་ཚོ་ཐོན་པ་ཡིན་པ་ན་ཡང་དེ་ཚོ་གཙིགས་སུ་འདྲ་བོ་ཅིག་བཟུང་། དེ་ནས་སྙན་ངག་ཕར་ཕྱིན་ནང་ལ་སྤྲིན་གྱི་ཕོ་ཉ་འདི་དེ་ཙམ་གྱི་བྲི་བ་མེད་པ། དེ་འདྲ་བྱས་ནས་ད་ངས་ལྷོད་ལྷོད་བྱས་ནས་མར་བཤད་རྒྱུ་གི་འཆར་གཞི་དང་པོ་མོ་དེ་ཡིན། དེ་ལྟ་ན་ད་སྤྲིན་གྱི་ཕོ་ཉ་བྱུང་དང་བཞག་ད་འདི་ལ་ཀ་ནས་སྤྲིན་གྱི་ཕོ་ཉ་མཛད་པ་པོ་སློབ་དཔོན་ནག་མོ་ཁོལ་གྱི་མི་སྣ་གི་ཆ་ནས་བཤད་ན། ཆེས་དཀའ་བ་དེ་སུ་གཅིག་གིས་ཡ་ཐག་མི་ཆོད་པ་དེ་སློབ་དཔོན་ནག་མོ་ཁོལ་གྱི་ལོ་རྒྱུས་རེད། ཁུར་གི་བརྩམས་ཆོས་སྤྲིན་གྱི་ཕོ་ཉ་གི་སྒང་ནས་བཤད་སོང་ཡིན་པ་ན་ཆེས་དཀའ་བ་དེ། སྤྲིན་གྱི་ཕོ་ཉ་གི་སྙན་ངག་གི་ནང་ན་བསྟིམས་ཡོད་པ་གི་ད་ས་ལུང་ཆུ་ལུང་རེད། ད་དེ་དེང་སང་གི་ས་ཆ་གང་ཅིག་ལ་འཁེལ་ཡོད་པ། ཆུ་ཅིག་ཡིན་པ་ན་ཆུ་དེ་དེང་སང་གི་ཆུ་གང་ཞིག་ཡིན་པ་འདི་ད་བཤད་དཀའ་བ་གི་བརྩམས་ཆོས་ངའི་ཐད་ནས་མཁས་པ་སོ་སོ་ལ་ད་སྔ་མ་བརྩམས་ཆོས་ནང་ནས་ས་མིང་ལ་འདི་འདྲ་ཅིག་གསུངས་ཡོད་པ་ན་དེང་སང་འདི་རྒྱ་གར་གྱི་ཀ་ལི་ཀ་ཏ་རེད་ལ་ཡང་ན་ཡངས་པ་ཅན་རེད་ལ། ད་ཡང་ན་ལྷོ་ཕྱོགས་ས་གི་ས་ཆ་གང་དང་གང་རེད་ཟེར་གྱི་འདྲ་འདྲ། དེ་མོ་གི་ད་དེང་སང་གི་ས་མིང་ཆུ་མིང་ལ་བསྒྱུར་ནས་འདི་རེད་ཟེར་བ་དེ་ད་བཤད་གི་ཁག་པ་དེ་ཉིད་རེད། ཡིན་ན་ཡང་མཁས་པ་རིགས་གི་ད་བཤད་པ་ཉུང་ཙམ་ཉུང་ཙམ་རེ་གནང་ཡོད་ནི་རེད། དེ་དུས་དེ་རིང་གི་ན་བཤད་རྒྱུ་གི་ཐོག་མ་སློབ་དཔོན་ནག་མོ་ཁོལ་ཟེར་གོ་ནོ་འདི་གི་ད་ལོ་རྒྱུས་ད་ཉུང་ཙམ་ཟིག་བཤད་རྒྱུ་དེ་རེད། ད་སློབ་དཔོན་ནག་མོ་ཁོལ་ཟེར་བ་འདི་ཨ་ཟུ་ཡོངས་གྲགས་ཀྱི་ད་ངག་རྒྱུན་དང་དེ་འདྲའི་སྒང་ནས་སོང་བ་ཡིན་པ་ཡིན་ན། ཆུང་དུས་ནས་ཨ་ནི་རྟ་ལོ་ཤིན་ཏུ་སྟུག་ཡང་ན་ཁོ་རང་ག་རེ་ཟེར་བ་གླེན་པ་གི་ཚུལ་དུ་བཟུང་ཡོད་ནི་ད་དེ་འདྲའི་ཅིག་ཡིན་ཟེར་དགོས་རེད་བ། འོ་ཡ་ད་ ཁོ་རང་སྡོང་གི་རྩེ་ལ་བསྡད་ནས་སྡོང་གི་རྩ་བ་གཅོད་མཁན་གྱི་ཨ་ནི་དེ་འདྲ་ཅིག་ཡིན་ཟེར། དེ་འདྲ་གསུང་གི་ཡོད་ནི་རེད། དེ་འདྲ་ད་འདི་བཤད་ཚུལ་མི་འདྲ་བ་ཡོད་རྒྱུ་ཡོད་གི་ར། ཡོད་རྒྱུ་ཡོད་གི་ར། ད་འདི་ད་རྒྱལ་པོ་ཚངས་པས་བྱིན་ཟིན་དེ་གི་བུ་མོ་གསེར་འཕྱོང་མ་གི་ད་མགོ་སྐོར་དང་བསླུ་བྲིད་ཟེར་ན་གང་བྱས་ན་མ་བྱས་ན་དེ་གི་ཁྲིད་ཡོང་། དེ་ནས་རྗེས་སུ་ལྷ་མོ་ནག་མོ་ཁོ་གི་ད་གན་ལ་རེད་བ། རྐུ་ནས་ད་ཅིག་རྒྱབ་ལོགས་ནས་ཤིང་ཏོག་ཅིག་མར་ར་གཡུག་ནོ། དེ་ལ་བརྟེན་ནས་དེ་དང་ཞིག་ད་ངག་གི་དངོས་གྲུབ་བརྙེས་སོང་ཟེར་ནས་དེ་ནས་ལས་ད་མཁས་པ་ཆགས་སོང་ཟེར་ནི་རེད། སྤྱིར་བཏང་ཡིན་ན་ཁོ་རང་ད་གླང་རྫི་ཟིག་རེད་ཟེར་ནས་དེ་བཤད་གོ་ཡོད་རེད་བ། ང་ཚོ་སྙན་ངག་མེ་ལོང་མ་གི་ནང་ནས་ཡ། དགའ་བའི་རྒྱན་གྱི་ནང་ནས། དངོས་ཐོབ་ཀྱི་དགའ་བ་དང་གཟུགས་བརྙན་གྱི་དགའ་བ་སོགས་དེའི་ནང་ནས། གཟུགས་བརྙན་གྱི་དགའ་བ་ཟིག་དཔེར་བརྗོད་ཀྱི་སྟེང་ལ། དེ་སློབ་དཔོན་ནག་མོ་ཁོ་གི་གཟུགས་བརྙན་གྱི་དགའ་བ་སློབ་དཔོན་ནག་མོ་ཁོ་དེ་བརྗོད་བྱ་བྱས་བཞག་ཡོད་ཤར་བ། ད་གསེར་ལྡན་མ་ཟེར་ནས་ལ་ལ་ནི་གསེར་འཕྱོང་མ་ཟེར་གི་རེད། དེ་གི་ད་ལྟ་སྐོར་ལ་ཆི་ལི། ད་ལྷ་ཁང་ཟིག་གི་ནང་འགྲོ་རྒྱུ་ཐག་ཚོད་ནས་ལྷ་ཁང་དེ་གི་རྩིག་ངོས་ན་བ་ལང་ཟིག་གི་རྫི་པར་རིས་ཡོད་ནོ། ད་དེ་གཅིག་རིག་ད་ཁིར་ག་བ་ཞིག་གི་དགའ་བ་མཆོག་ཏུ་སྐྱེས་དང་། དེ་མཆོག་ཏུ་སྐྱེས་བཏང་ནོ་གི་རྒྱུ་མཚན་གི་ད་ཁོ་མཁས་པ་ཟིག་མ་ཡིན་པ་གླང་རྫི་ཟིག་ཡིན་པ་དེ་དག་གོ་དེ་ཤེས་སོང་ནི་རེད་ལ། སྤྱིར་བཏང་ཁོ་གི་ཞིག་གི་མཁས་པ་ཡིན་ཟེར་ནས་ད་དེ་གི་བསྡད་རེད་བ། ཉི་མ་ངི་དྲན་ནས་སྐད་ཆ་བཤད་གི་མ་ཤེས་ཡ། འཆམ་པོ་བཤད་གི་མ་ཤེས་ཡ། དེ་འདྲ་བྱས་ནས་ད་དེ་གི་བསྡད་ན་རྗེས་ལ་ཁོ་ག་གླང་རྫི་ཟིག་ཡིན་པ་དེ་དག་གོ་དེ་ཤེས་བསྡད་བཏང་ཞིག་རེད། དེ་ནས་ད་ཁིར་ག་འཆམ་མིན་དང་ཉེས་ཆད་དེ་མོ་མང་ཅིག་མྱོང་། ད་སྔ་མ་དེ་ལ་ད་ཁིར་ག་ག་རེ་རེད་ཟེར་ན་སྨད་འཚོང་མ་ཞིག་གི་ལག་འོག་ནས་ད་སྐུ་གྲོངས་སོང་ནོ་གི་ཁིར་གི་མི་ཚེའི་ལོ་རྒྱུས་ངག་རྒྱུན་ན་བྱུང་ནོ་ཚང་མ་གི་ད་མདོར་བསྡུས་ཟིག་གསུང་གི་ཡོད་པ་དེ་འདི་རེད་ལ། འདི་ཡིན་ནི་རེད། དེ་ན་ད་སློབ་དཔོན་ནག་མོ་ཁོལ་འདི་གི་འཁྲུངས་ཡུལ་ལ་ཀ་ནས་ར་བཤད་པ་མི་མཐུན་པ་ཧ་ཅང་གི་མང་པོ་བྱུང་གི་ཡོད་ནི་རེད། ད་ལ་ལ་གིས་ད་ག་རེ་རེད་ཟེར་ན་སློབ་དཔོན་ནག་མོ་ཁོལ་འདི་ད་ཀ་ཤི་མི་རི་ནས་འཁྲུངས་ནོ་ཟིག་རེད། ཀ་ཤི་མི་རི་ནས་འཁྲུངས་བཏང་ཟིག་ཟེར་གོ་རེད། འགའ་ཞིག་གིས་བང་ག་ལ་ནས་འཁྲུངས་བཏང་ཟིག་ཟེར་གོ། ད་དེང་སང་བྱས་ན་རྒྱ་གར་ཁོངས་གཏོགས་ར་འདི་ནས་འཁྲུངས་བཏང་ཟིག་ཟེར་གོ་ནི་རེད། ད་འགའ་ཞིག་གིས་ག་རེ་ག་ཟེར་ན་གང་ནས་འཁྲུངས་ཟིག་ཟེར་གི་ན་ག་ནས་ཅི་འདྲ་གྲོང་ཁྱེར་ག་ཟེར་སྦ་ར་ནས་འཁྲུངས་པ་རེད་ཟེར་གོ་ནི་རེད། ད་ཡིན་གྱི་འདི་ཟོ་ཡིན་གྱི་ན་ངས་མ་ཡིན་ན་ད་རྒྱ་གར་གི་རྒྱལ་ཕྲན་དག་ལ་ད་དེང་སང་ཚང་མ་རྒྱ་གར་རེད་ལ། ད་ཀ་ཤི་མི་རི་ལྟ་བུ་ཡིན་པ་ན་དེང་སང་ཁོ་རྒྱལ་ཁབ་ལོགས་པ་རེད། འོ་ད་འདི་གི་འཁྲུངས་ས་གི་ད་གི་ཡུལ་དངོས་ཡིན་གྱི་ན་ར་འདི་འདྲའི་མང་པོ་བཤད་གི་ཡོད་རེད། ད་དཔེ་འཇོག་རྒྱུ་ན་ད་ལྟ་གི་སིང་ག་ལ་ལྟ་བུ་ཡིན་ན། ད་དེང་སང་གི་སྐད་རེད་བ། ཨ་ཟོ་ལང་ཀའི་ཡུལ་ལ་ཟེར་གོ། སིང་ག་ལའི་ཡུལ་ཟེར་གོ་ནི་དེ་རེད། སིང་ག་ལ་ཟེར་གོ་ནི་དེ། འདི་སིང་ག་ལ་ནས་སྐུ་འཁྲུངས་པ་རེད་ཟེར་གོ་ནོ་འདི་དག་གོ་འདི་ག་རེ་བྱེད་གོ་ནི་རེད་ཟེར་ན་སིང་ག་ལ་གི་རྒྱལ་པོ་ཀུ་མ་ར་ད་ས་ཟེར་ནི་ད་ཀུ་མ་ར་ཏེ་ཟེར་གོ་ནོ། ད་བོད་སྐད་ཀྱིས་གཞོན་ནུ་ཁོལ་ཟེར། གཞོན་ནུ་ཁོལ་ཟེར་ནི་དེ་ཟེར་གོ་གི། འདི་གི་ཕོ་བྲང་གི་ནང་གི་ད་རྒྱལ་པོ་གི་བརྩི་བཀུར་བྱེད་ས་གི་བཀུར་སྟི་བྱེད་ས་གི་མཁས་པ་ནག་མོ་ཁོལ་ཡིན་ཟེར་ནས་དེ་གསུང་གོ་གི། གཞོན་ནུ་ཁོལ་བ་ཟེར་གོ་ནོ་འདི་སྤྱིར་བཏང་གི་ཕར་བལྟས་ན་ཁོ་རང་གི་སྙན་ངག་ལ་དགའ་ཞེན་དང་དུང་ཞེན་ཡོད་ནི། སྙན་ངག་གི་ཚིག་ལ་དེ་འདྲའི་ཁྲིད་སོང་བཏང་ཞིག་ཁིར་གི་ཧ་ཅང་གི་ཚིག་མཁྲེགས་པོ་དེ་འདྲའི་ཁྲིད་བྱེད་བཏང་ཞིག་མྱི་མང་སྒང་ལ་མར་བཀྲམ་བྱས་ནས། དེ་བས་གི་ཞིག་སྙན་ངག་དེ་དག་གོ་དེ་ལ་གི་འགྲེལ་བ་རྒྱག་ཐུབ་པའི་འགྲེལ་བ་རྩོམ་ཐུབ་ནི་ཡོད་ན། དེ་ལ་ད་གསེར་གྱི་བྱ་དགའ་ར་དེ་མོ་སྤྲད་དགོས་ནི་ཁིར་ག་རྒྱལ་པོའི་ནང་ནས་ཅིག་དེ་མོ་ཟིན་གོ་ག། དེ་ཡིན་ནོ་རྒྱུ་མཚན་གི་ད་འདི་ཕྱི་རྐྱེན་ད་སློབ་དཔོན་ནག་མོ་ཁོལ་འདི་སྐུ་གྲོངས་རྒྱུ་ཐག་ཚོད་ནས་གྲོངས་རྐྱེན་ཡ་རྒྱལ་པོ་འདི་གི་གཞོན་ནུ་ཁོལ་ཟེར་གོ་ནོ། འདི་གི་སྙན་ངག་ལ་ད་རག་ལས་ཡོད་ཟེར་ནས་དེ་ཟེར་གོ་ནི་ར། དེ་ལྟ་ན་སིང་ག་ལ་གི་རྒྱལ་པོ་གཞོན་ནུ་ཁོལ་ཟེར་གོ་ནོ་འདི་གི་ ད་སྙན་ངག་ཆི་ཟིག་བརྩམས་བཏང་ཟིག་ཟེར་ན་ད་ཅིག་ཡོངས་གྲགས་ཀྱི་བཤད་གོ་ནོ། ཨོ་ཡ། ཉི་མ་ནུབ་ཚེ་པད་མ་ནི། འདར་བར་བྱེད་པའི་རྒྱུ་གང་ཞིག་ཟེར་གོ་འདི་དག་གོ་འདི། ད་གཞོན་ནུ་ཁོལ་ཀ་སིངྒ་ལའི་རྒྱལ་པོ་ཟེར་གོ་འདི་གིས་བརྩམས་པ་རེད་ཟེར་ནི་རེད། འདི་གིས་བརྩམས་མི་ད་འདི་གི་བ་གི་ཚིག་འདི་དག་གོ་འདི་ལ་སུ་གི་བ་གི་འགྲེལ་བ་འགྱོ་ཟེར། སུ་གིས་གཏོང་གོ་ཟེར། དེ་ཧ་གོ་ནི་ཡོད་ན་དེ་ཤེས་ནི་ཡོད་ན་ཟུར་གི་བྱ་དགའ་སྤྲད་གོ་ཡོད་ཟེར་ནས་དྲན་པའི་སྒང་ལ། ད་དེ་རི་ད་ཚོ་ནི་སློབ་དཔོན་ནག་མོ་ཁོ་འདི། ད་ཆང་ཁང་ཞིག་གི་ནང་ནས། ད་ཆང་འཐུང་། ཡ་དེ་ནས་སྙན་ངག་བྲིས། ད་དེ་གི་བསྡད་ཡོད་རེད་ཟེར། ད་འདི་སློབ་དཔོན་ནག་མོ་ཁོ་རང་གི་སྤྲིན་གྱི་ཕོ་ཉ་དང་འབྲེལ་བའི་ལོ་རྒྱུས་ལ་ཡང་འབྲེལ་བ་དེ་ཚོ་ཡོད་ནི་རེད། དེ་ཆི་ཟིག་རེད་ཟེར་ཡོང་པ་ན། སྤྲིན་གྱི་ཕོ་ཉ་ཟེར་གོ་འདི་དག་གོ་འདི་འབྲེལ་བའི་ཁ་ཐུག་དེ་ལ་སློབ་དཔོན་ནག་མོ་ཁོ་རང་གི་མི་ཚེ་དང་འབྲེལ་བ་ཡོད་པ་གི་གཏམ་རྒྱུད་སྙན་ངག་ཟིག་རེད། ཁོ་རང་ཡིན་གྱི་ན་ད་རྗེས་ལ་ད་སྙན་ངག་དང་འདི་འདྲ་ལ་དབྱིངས་ཞུགས་བྱས་ནས་རྒྱལ་པོ་གི་ཆད་པ་བྱས་ནས་ད་ཁོ་རང་དགའ་མ་དང་ཁ་བྲལ་ནས་རྒྱང་ཕུད་ལ་བཏང་། ད་རྒྱང་ཕུད་ལ་བཏང་ན་མ་བཏང་ན་གང་ལྟར་ཁོ་རང་ལ་དེ་འདྲའི་གི་བརྩེ་དུང་གི་ཆག་འཇིག་ཅིག་བྱུང་། བརྩེ་དུང་གི་ཆག་འཇིག་ཅིག་བྱུང་ནོ་གི་རྗེས་སུ་ད་ཁུར་ག་བ་གི་ད་ཇ་ཁང་ཆང་ཁང་དེ་འདྲ་འགྲིམ། དེ་ནས་ཆང་འཐུང་སྙན་ངག་བརྩམས། ཡ། ད་ཡུལ་ངེས་མེད་དུ་འཁྱམས་པའི་གི་དེ་འདྲའི་གི་གནས་ཚུལ། དེ་འདྲའི་གི་ལོ་རྒྱུས་ཅིག་དེ་འདྲའི་གི་དཀའ་ངལ་ཅིག་དེ་འདྲའི་གི་བརྩེ་དུང་གི་ཆག་འཇིག་ཅིག་སློབ་དཔོན་ནག་མོ་ཁོ་ལ་ཏན་ཏན་འཕྲད་ཡོད་ས་རེད། དེ་འཕྲད་ནོ་ཁུར་གི་བརྩེ་དུང་གི་གཞི་རྩ་འདི་དག་གོ་འདི་གང་དེ་དང་ཞིག་ཡ་ད་སྤྲིན་གྱི་ཕོ་ཉ་འདི་བརྩམས་ཟིག་ཟེར་ནས་མཁས་པ་ཚོ་གི་བཤད་རྒྱུ་དེ་གི་སྤེལ་དགོས་ཡོད་ནི་ལ། འོ་ཡ། དེ་འདྲའི་སྒང་ནས་ད་ཁུར་གི་དེ་འདྲའི་གི་ཡ་ད་ཆང་ཁང་དེ་འདྲའི་གི་ནང་ནས་ཆང་འཐུང་ནས་ད་སྙན་ངག་བརྩམས་ནས་དེ་འདྲའི་སྒང་ལ་སྙན་ངག་པ་ཟེར་གོ་ནོ་དེ་མོ་གི་སྙན་གྲགས་ཡོད་པའི་ཁ་ཐུག་དེ་ལ་ཡ་ད་སྨད་འཚོང་མ་ཟིག་གི་ཆང་ཁང་ནང་ནས་ད་ཁུར་ག་ལ་ད་མགོ་སྐོར་བཏང་བཏང་ཟིག་རེད། འོ་ཡ། ད་ཉི་མ་ནུབ་ཚེ་པད་མ་ནི། འདར་བར་བྱེད་པའི་རྒྱུ་གང་ཞིག་ཟེར་འདི་གི་ལན་དེ་ད་སློབ་དཔོན་ནག་མོ་ཁོ་ལ་འདྲི་གི་ཞིག་དེ་ནས་སྨད་འཚོང་མ་དེ་གི་ཁོ་ཡིན་མདོག་མདོག་བྱས་ནས་ཡིན་ཁོ་རེ་ད་རྒྱལ་པོ་ལ་ཡར་ར་ཕུལ། གཞོན་ནུ་ཁོལ་ཟེར་གོ་ནོ་འདི་ལ་ཡར་ར་ཕུལ་བ་རེད། ཡ། སློབ་དཔོན་ནག་མོ་ཁོ་གིས་དེ་ཉི་མ་ནུབ་ཚེ་བུང་བ་ཞིག་དེ་ནི་པད་མ་འདར་བའི་རྒྱུ་ཟེར་གོ་འདི་བརྩམས་བཏང་ནི་རེད། ཡོ་ཡ། ཉི་མ་ནུབ་ཚེ་པད་མ་ནི། འདར་བར་བྱེད་པའི་རྒྱུ་གང་ཞིག་ཟེར་གོ་ད་རྒྱུ་ད་ཆི་ཟིག་རེད་ཟེར་ན། ད་ཉི་མ་ནུབ་ཚེ་བུང་བ་ཞིག་བུང་བ་ཞིག་ཟེར་གོ་འདི་ད་ཆི་ཟིག་རེད་ན། ཨོ་ད་པད་མ་འདར་བའི་རྒྱུ་ཡིན་ཟེར་ནས་དེ་གསུངས་བཏང་། དེ་ལྟར་ན་ད་སྨད་འཚོང་མ་དེ་གིས་རྒྱལ་པོའི་ལག་ནས་གསེར་གྱི་བྱ་དགའ་ལེན་འདོད་པ་གི་ཧམ་སེམས་ཀྱི་སྒང་ནས་སློབ་དཔོན་ནག་མོ་ཁོ་གིས་བརྩམས་པ་དེ་ད་སྨད་འཚོང་མ་དེ་གིས་ཁོ་རང་གིས་བརྩམས་པ་ཡིན་ཟེར་ནས་རྒྱལ་པོ་ལ་ཕུལ་བ་རེད། རྒྱལ་པོ་ལ་ཕུལ་དུས་ད་ཚོད་རྒྱལ་པོ་དེ་དོགས་པ་ཟ་བཏང་ནི་ར། འདི་ད་རང་ཁུལ་གྱི་གན་ཟིག་མ་རེད། རང་ཁུལ་གྱི་མྱི་ཟིག་གིས་བརྩམས་ཐུབ་ནི་ཟིག་མ་རེད་ཟེར་བྱུང་། ད་ཞིབ་འཇུག་ད་ང་ཚོ་ཡིན་ཀྱང་མིན་ན་ཞིབ་འཇུག་པ་ཞིབ་འཇུག་གི་ཞིག་དང་ཞིབ་འཇུག་གི་ཞིག་ད་དང་དེ་སྨད་འཚོང་མ་དེ་གི་ཟམ་པ་གི་དེ་ཆང་ཁང་ནང་ལ་ད་རྩད་གཅོད་འདྲ་མོ་ར་དེ་བཏང་དུས་ད་ཚོད་ནས་ད་སློབ་དཔོན་ནག་མོ་ཁོ་ད་སྐུ་བཀྲོངས་བཏང་ཞིག་ད་དེ་གི་སྐུ་ཕུང་དེ་ད་དེ་ཆང་ཁང་དེ་གི་ད་ཐལ་འོག་ནས་རྙེད་བཏང་ནི་རེད། རྙེད་པ་རེད། དེ་བྱས་ནས་ད་སྨད་འཚོང་མ་དེ་ཡ་རྒྱལ་པོ་དེ་གིས་བསད་པ་རེད་བ། འོ་ད་དེ་འདྲའི་གི་ལོ་རྒྱུས་ཡོད་གི། དེ་འདྲའི་ལ་དེ་ཡིན་པ་ན་ད་སློབ་དཔོན་ནག་མོ་ཁོ་འདི་ཆི་ཟེར་ན་ད་སིངྒ་ལ་ཡ་རེད་ཟེར་གོ། སིངྒ་ལ་ནས་འཁྲུངས་རྒྱུ་རེད་ཟེར་ནས་དེ་འདྲའི་གི་ཡང་བཤད་ཚུལ་ཡོད་ནི་རེད་ལ། དེ་ལྟ་ན་ད་ངས་ད་ཞིང་གྲོང་ཁྱེར་ད་ག་ཟེར་སྦ་ར་ནས། དེ་ང་ཚོའི་སྙན་ངག་གི་སྤྲིན་གྱི་ཕོ་ཉ་གི་ནང་ན་ཚིགས་བཅད་ཅིག་གི་མགོ་ན་འདི་ཨན་ཛི་ཡ་ན་ཟེར་ཆང་ད་བཞག་དེ་གི་བྲིས་ཆོག་ལ། དེ་ལྟ་ན་དེ་དག་གི་འདི་ཆི་ཟེར་ཟེར་ན། ད་གྲོང་ཁྱེར་སྦ་ར་གི་རྒྱལ་པོ་ཀུ་བུ་ད་ཟེར། ད་རྒྱ་གར་གི་ཀུ་བུ་ད་འདི་རྒྱལ་གྱི་གཉོག་ག་དེ་ན་ཀུ་བུ་ད་གཉིས་པ་གི་ཕོ་བྲང་གི་ནང་ན། མཁས་པ་ཆེན་པོ་དགུ་གི་ཆུང་དང་མཁས་པ་ཆེན་པོ་དགུ་གི་མཚམས་ཤིང་ཡོད་གི་ཟེར་ནི་རེད། མཁས་པ་ཆེན་པོ་དགུ་གི་མཚམས་ཤིང་གི་ནང་ལོགས་ལ་སློབ་དཔོན་ནག་མོ་ཁོ་གི་མཚམས་ཡོད་གི་ཟེར་ནི་རེད། དེ་མཚམས་ཡོད་ཐང་ན། ཨོ་ད་སློབ་དཔོན་ནག་མོ་ཁོ་འདི་ཆི་ཟིག་རེད་ཟེར་ན་ད། ད་རྒྱ་གར་གི་གྲོང་ཁྱེར། ཨོ་ཡ། ད་ཨན་ཇ་ཡ་ན་ཟེར་གོ་ནོ། ད་འདི་ནས་འཁྲུངས་བཏང་ཟིག་ཟེར་ནས། ཡང་དེ་གི་ཡ། བཤད་དགོས་ཡོད་ནི་རེད། དེ་ཡང་ཆ་ནས་ཆི་ཟིག་རེད་ཟེར་ན། སློབ་དཔོན་ནག་མོ་ཁོ་གིས་སྤྲིན་གྱི་ཕོ་ཉ་བརྩམས་དུས་ད་ཚོད་སྤྲིན་གྱི་ཕོ་ཉ་བརྩམས་དུས་སྒང་ནས་རི་བོ་གངས་ཅན་འདི་ལ་ད་ཧི་མ་ལ་ཡ་གི་རི་རྒྱུད་རི་བོ་གངས་ཅན་འདི་ལ་ད་ཆི་ཟིག་རེད་ཟེར་ན་ད་ཆེས་ཆེར་གི་བསྟོད་བསྔགས་བྱས་ཡོད་གི། ཆེས་ཆེར་གི་བསྟོད་བསྔགས་བྱས་ཡོད་པ་མ་ཟད། དེ་རི་དེ་ཚང་མ་གི་ཆི་ཟིག་གོ་ནི་ར་གཡུ་ཟིག་ལ་སོགས་པ་རི་རྒྱུད་ལ་སོགས་པ། དེ་གི་བ་གི་ཧ་ར་སོང་ན་ཆི་ཟིག་ཆི་ཟིག་ཡོད་ནོ་ལ་སོགས་པ་གི་དེ་ཚང་མ་ངེས་ཆ་ཡང་ལྡན་གི་ཟིག་དེ་ངེས་ཆ་ལྡན་ནོ་གི་རྒྱུ་མཚན་ད་ཆི་ཟིག་རེད་ཟེར་ན། ཨོ་སློབ་དཔོན་ནག་མོ་ཁོ་འདི་གང་གི་མྱི་ཟིག་རེད་ཟེར་ན་ད་ཀ་ཤི་མི་རིགས་གི་མྱི་ཟིག་རེད་ཟེར། ད་ཀ་ཤི་མི་རིགས་འདི་ཟེར་ན་ད་ངས་མ་ག་ག་ཚོད་ཁ་ཆེ་ཡིན་ལ་ཁ་ཆེ་ཡིན་ཟིག་ད་ནོ་ད་ཧ་ཅང་གི་མཁས་པ་མང་པོ་དེ་འདྲ་འཁྲུངས་ས་ཟིག་རེད་ལ། ཨོ་ད་འདི་ནས་བ་གི་ཞིག་གི་འཁྲུངས་སྟངས་ཟིག་ད་ཁོའི་བརྩམས་ཆོས་གི་ནང་ནས་ས་མང་ཆུ་མང་གི་བསྔགས་བརྗོད་བྱེད་སྟངས་དེ་གི་ངེས་ཆ་ལ། དེ་གི་ངེས་ཆ་ལ་དེ་སོང་ན། ད་ཀ་ཤི་མི་རིགས་ནས་ད་འཁྲུངས་སྟངས་ཟིག་ཟེར། དེ་གི་མྱི་རེད་ཟེར་ནས་དེ་གི་ཡང་བཤད་རྒྱུ་ཕེབས་གོ་ནི་རེད། ཡ་ད་ཡང་ལ་ལ་གི་ཆི་ཟིག་རེད་ཟེར་བ་མིན་ན། ཨོ་སློབ་དཔོན་ནག་མོ་ཁོ་འདི་ཆི་ཟིག་རེད་ཟེར་ན་བང་ག་ལ་ནས་འཁྲུངས་ནོ་གི་མྱི་ཟིག་རེད་ཟེར། ཆི་ཟིག་རེད་ཟེར་ན། འདི་གི་ཆི་ཟིག་རེད་ཟེར་ན་ད་ལྷ་མོ་ནག་མོ་ལ། ལྷ་མོ་ནག་མོ་ལ་སོང་སྟངས་ཟིག་གི་ད་ག་རེ་རེད་ཟེར་ན་ད་མཆོད་པ་ཡེ་གི་ཟེར། ཁིར་ག་གི་ངེས་གྲུབ་ར་ལྷ་མོ་ནག་མོ་གི་གན་ནས་འདི་ནི་ར། ཚང་མ་ག་ལ་ཟེར། ཨོ་ཡ། འདི་ནི་དེ་མཆོད་བཀུར་ཡིན་ནོ་གི་རྒྱུ་མཚན་གི། ད་བང་ག་ལ་གི་ཡེ་ནས་འཁྲུངས་སྟངས་ཟིག་སོང་སྟངས་ཟིག་ཨོ་ད་དེ་གི་ཧ་ལས་བ་གི་བཤད་ཚུལ་མི་མཐུན་པ། ད་དེ་མོ་ཧ་ཅང་མང་ནི་རེད། དེ་མང་ནོ་རྒྱུ་མཚན་གི། ད་སློབ་དཔོན་ནག་མོ་ཁོ་གི་ལོ་རྒྱུས་དཔྱིས་ཕྱིན་པ་ཅིག་དང་ཡང་ན། འཁྲུངས་ཡུལ་འདི་རེད་ཅེས་ནས་ཁ་ཚོན་ཆོད་པ་གི་སྒང་ནས་ད་ད་སྔ་བར་དུ་མཁས་པ་སུ་གཅིག་གིས་བཤད་ཐུབ་གི་ཡོད་མ་རེད། འོ་ཡ། མཁས་པ་གཅིག་གིས་སུ་གཅིག་གིས་བཤད་ཐུབ་གི་ཡོད་མ་རེད། ད་ཁོང་རང་གི་བརྩམས་ཆོས་ཟིག་ཡིན་གྱི་ན་ར། དེ་བརྩམས་ཆོས་དེ་གི་འབྲི་སྲོལ་གི་ཡུལ་དང་། གང་ཞིག་ནས་བྲིས་པ་དང་ག་དུས་ཅིག་ལ་བྲིས་པ་གི་དེ་འདྲ་མེད་པ་རེད། ད་སྔ་མ་གི་མཁས་པ་ཚོ་མང་ཆེ་ཞིག་དེ་འདྲ་མེད་པ་རེད། དེ་ཡིན་ནོ་རྒྱུ་མཚན་གྱིས་མཁས་པ་ལ་ལ་གིས་བརྩམས་ཆོས་ཟིག་ལ་རྩོམ་པ་པོ་སུ་ཡིན་ནོ་ར་མི་གསལ་ནི་རེད་ལ། སྔ་མ་གི་དུས་ན་ད་དེ་ལ་རྩོམ་སྟངས་ར་རྩོམ་ཉིད་འདྲ་དེ་མོ་ལ་བལྟས་དེ་ནས་ཨོ་ད་འདི་རེད་འདི་མ་རེད་ཟེར་ནས་དེ་གི་དབྱེ་མཚམས་བཞག་དགོས་ནི་རེད། ད་ལྟ་ཆེ་འདྲ་འདི་དཔེ་འཇོག་རྒྱུ་ཟིག་གི་སྤྲིན་གྱི་ཕོ་ཉ་གི་ནང་ལོགས་ལ་ཡོད་ནོ་གི། ཨོ་ཡ། ད་རྩོམ་སྟངས་རྩོམ་ཡིག་ལ་ལ་ཟིག་སློབ་དཔོན་ནག་མོ་ཁོ་གི་རྩོམ་སྟངས་མ་རེད། མཁས་པ་གཞན་པ་ཟིག་གིས་ཁ་སྣོན་བྱེད་སྟངས་ཟིག་ཟེར་ནས་ང་ཚོ་དེ་འདྲའི་བཤད་ཀྱི་ཡོད་རེད་བ། ཤོ་ལོ་ཀ་ག་རེ་ཟེར་115་དང་ཤོ་ལོ་ཀ་117་གི་གན་དང་། དེ་ཚོ་ལ་ཀ་ནས་སོང་ཡོད་པ་ན་ལྷ་མོ་ག་ས་སློབ་དཔོན་ནག་མོ་ཁོ་གི་གསུང་ཡིན་མིན། དེ་འདྲ་ཡོད་ནི་རེད། དེ་ཡིན་གྱི་ན་ད་གི་ད་གི་མ་ཡིག་གི་སྟེང་ནས་བཤད་སོང་ཡིན་པ་ན་ཡང་། ད་ལྟ་ཆི་ཟིག་རེད་ཟེར་ན། ད་ཨང་གྲངས་རྒྱག་གི་རྒྱག་གི་རྒྱག་བཞག་སློབ་དཔོན་ནག་མོ་ཁོ་གི་ཡིན་པ་ན་ད་ཚིག་གི་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་ཟེར་ནས་དེ་གི་ཨང་གྲངས་རྒྱག་བཞག་ཡིན་པ་ན་ད་ལྟ་གི་ཨ་ཟོ་གི་ད་ཤོ་ལོ་ཀ་117་གི་དབང་དུ་བྱས་སོང་ཡིན་པ་ན་34་བ་དེ་རེད་ལ། 34་བ་དེ་ལྟ་བུ་ཡིན་ན་ཡང་སློབ་དཔོན་ནག་མོ་ཁོ་གི་གསུང་ཡིན་མིན་ད་དོགས་པ་ཟ་གི་སོང་། དེ་ལྟ་ན་འདི་གཅིག་དང་34་དང་དེ་ནས་གང་ནས་ཚིག་རྐང་གི་ག་རེ་ན། བརྒྱད་པ་དང་གང་ག་ན་གཅིག་ཉ་གཅིག་བསྐྱར་ཟློས་ཟིག་ཡོད་ནོ། དེ་མོ་ཟིག་སོང་ནོ་དེ་ཟིག་བཤད་པ་ན་ཤོ་ལོ་ཀ་15་ཡིན་པ་གི་དབང་དུ་བྱེད་དགོས་ནོ། དེ་མོ་ཡ་ཡོད་ནི་རེད། ཤོ་ལོ་ཀ་34་ནི་ར། དེ་ལྟ་ན་དེ། དེའི་ནོར་ལྡན་ཁང་བ་ནི་ན་ལམ་བུ་སྤོས་ཀྱི་བདུག་པའི་དྲི་བཟང་བཀྲ་བ་ནས། ཐོབ་པའི་ཆི་འདྲ། ཐོན་པའི་ཆོ་ལོའི་ཆན་ལྗགས་ཆུན་གྱི་གཙུག་ཕུད་ཅན་གྱི་དགའ་བའི་སྙན་ཐུང་དགའ་བཅུ་ནི། མཆོད་འབུལ་ཆུ་སྐྱེས་དྲི་བཟང་ལྡན་པ། བུད་མེད་རོ་གག་ལྡན་པའི་རྐང་བའི་ཚོགས་རྣམས་ཀྱིས། མཚན་པ་རྣམས་ཀྱི་དབུས་སུ་ལམ་གྱིས་དུབ་པར་བྱེད་པའི་རང་ཉིད་སྡུག་བསྔལ་བསལ་བར་བྱ་ཟེར་ནོ་དཔེ་འཇོག་བྱས་ན་ཤོ་ལོ་ཀ་འདི་ལྟ་བུ། འདི་ལྟ་བུ་ཡིན་ད་ཡང་སློབ་དཔོན་ནག་མོ་ཁོ་གི་བརྩམས་ཆོས་ཡིན་མིན་ལ་དོགས་པ་ཡོད་གོ་ག་འོ་དེ་དང་དེ་ནང་བཞིན་གྱི་ད་ཁོང་གི་བརྩམས་ཆོས་ལ་ཁ་ནས་ཡིན་གྱི་ན་ཁ་ཤས་ཁ་ཤས་གསལ་ཆ་མེད་པ་དང་སྤྱིར་བཏང་གི་ད་དེ་སྔོན་གྱི་མཁས་པ་ཚོ་ཡིན་པ་ན་དེ་འདྲའི་གི་རང་མིང་ལ་སོགས་པ་དེ་འདྲའི་གི་མེད་པ་འདྲ་ལྟ་ཚུལ་ལ། ཡང་བརྩམས་ཆོས་ཀྱི་རྩོམ་ཉམས་དང་འདི་འདྲ་ལ་བལྟས་ཏེ་ད་གཞག་གི་མཁས་པ་འདི་གི་རྩོམ་རེད་རེད་མ་རེད་ཟེར་དེ་གི་ཅིག་ཡང་ཨེ་ཚོད་གི་སྒང་ནས་དེ་གི་བཤད་པ་ར་མ་གཏོགས་དངོས་སུ་རང་མིང་འབྲི་ཡུལ་ག་དུས་ཞིག་བྲིས་ཡོད་པ་གི་དེ་འདྲའི་གསལ་བོ་མེད་ནོ་རྒྱུ་མཚན་གི་ད་སྔ་མ་གི་མཁས་པ་རིགས་ག་གི་གན་ལོ་རྒྱུས་དེ་ཧ་ཅང་གི་བཤད་ཁག་པོ་འདྲ་ཟིག་ཆགས་བསྡད་ཡོད་ནི་རེད། ཚོ་སྤྱིར་བཏང་གི་མཁས་པ་ཡིན་པ་ན་མཁས་པ་ལ་ལ་གི་ལོ་རྒྱུས་དེ་བརྩམས་ཆོས་ལ་བརྟེན་ནས་དེ་ནས་ཐག་གིས་གཅོད་ཐུབ་པ་དང་བརྩམས་ཆོས་ལ་ལ་ཟིག་མཁས་པ་ལ་བརྟེན་ནས་དེ་ནས་ངོས་ཟིན་ཐུབ་པ་དེ་མོ་ཡོད་རེད་བ། དེ་ཡོད་རེད། ད་གང་ལྟར་ཀྱང་སློབ་དཔོན་ནག་མོ་ཁོ་གི་ལོ་རྒྱུས་དེ་ད་ད་སྔ་བར་དུ་གསལ་བོ་བྱས་ནས་བཤད་ཐུབ་ཀྱི་མེད་པ་གི་རྒྱུ་མཚན་འདྲ་མོ་དེ་འདྲ་ཅིག་ད་ཆགས་ཡོད་རེད། དེ་ཡིན་དང་ན་ད་གང་ལྟར་ཀྱང་མཁས་པ་ཚོ་གི་ད་འདི་གི་བཤད་ཚུལ་མི་འདྲ་བ་དེ་མོ་འགའ་ཤས་ཟིག་ཡོད་གི་ཟེར་ནོ་འདི། ད་དེ་རིང་གི་སློབ་དཔོན་ནག་མོ་ཁོ་རྩོམ་པ་པོ་མཆོག་གི་ད་གན་ཡིན། ངོ་སྤྲོད་ཟེར་ན་མདོར་བསྡུས་དེ་འདྲ་ཅིག་ད་དེ་བཞིན་ནི་སྐད་ཆ་ཉག་མོ་ད་དྲིན་གྱི་ཕོ་ཉ་རེད། དྲིན་གྱི་ཕོ་ཉ་ཡིན་ད་ན། ད་སློབ་དཔོན་ནག་མོ་ཁོ་གིས་ད་མཛེས་པའི་དཔེ་སྦྱོར་ལ་མཁས་པ་སྒང་ནས་བརྩམས་པ་རེད། སྤྱིར་བཏང་གི་ཡིན་ན་སྙན་པའི་ཚིག་སྦྱོར་ལ་མཁས་པ་སློབ་དཔོན་དབྱུག་པ་ཅན། དཔེ་སྦྱོར་གྱི་མཛེས་པ་ལ་མཁས་པ་སློབ་དཔོན་ནག་མོ་ཁོ་ཟེར་ནས་ཡོངས་གྲགས་ཀྱི་བཤད་དེ་གི་རྒྱ་གར་ན་བཤད་རྒྱུན་ཡོད་པ་ནང་བཞིན་གྱི། ད་སློབ་དཔོན་ནག་མོ་ཁོ་གི་སྤྲིན་གྱི་ཕོ་ཉ་ཟེར་བ་འདི་གཙོ་བོ་ཆི་གི་བཤད་ཡོད་ནི་རེད་ཟེར་ན། ད་དཔེ་སྦྱོར་གྱི་མཛེས་པ་སྒང་ནས་བཤད་ཡོད་ནི་རེད། ཨ་ཟོ་ད་སྤྲིན་གྱི་ཕོ་ཉ་འདི་བཤད་ཡོད་པ་ན། སྤྲིན་གྱི་ཕོ་ཉ་གི་ཁྱད་ཆོས་གཙོ་བོ་སྙན་ངག་གི་ཁྱད་ཆོས་གང་ན་ཡོད་ནི་རེད་ཟེར་ན། ཨ་ཟོ་འདི་ན་ཚིག་རྒྱན་རིག་པ་ཟེར་གོ་ནོ། ཚིག་རྒྱན་རིག་པ་གི་སྒང་ནས་དམིགས་བསལ་གྱི་ཡོད་ནི་མ་རེད། དེ་ལྟ་ན་ཨ་ཟོ་འདི་ཚིག་སྦྱོར་གཅིག་པོ་གི་ལ་སྒང་ནས་བཤད་སོང་བ་ཡིན་པ་ན། ད་ཧ་ལས་པ་གི་སྙན་ངག་མཆོག་ཏུ་གྱུར་པ་གི་སྒང་འགྲོ་མི་འགྲོ་ད་འདྲ་མི་ཤེས་ནི་རེད། འོ་ན་ད་ཆི་ཟིག་རེད་ཟེར་ན། སྤྲིན་གྱི་ཕོ་ཉ་ཟེར་གོ་ནོ་འདི་འདི་ལྟ་བུའི་སྙན་ངག་གྲགས་ཅན་ཟིག་ཡིན་པ་འདི། ཁྱད་ཆོས་གང་སྟེང་ན་ཡོད་བཏང་ནི་རེད་ཟེར་ན། དཔེ་སྦྱོར་གྱི་མཛེས་པ་གི་སྟེང་ན་ད་ཡོད་བཏང་ནི་རེད། ཨ་ཡ། དཔེ་སྦྱོར་གྱི་མཛེས་པ་ནི། དཔེ་སྦྱོར་གྱི་མཛེས་པ་ཟེར་གོ་འདི་དག་གོ་འདི་སྦྱོར་སྒྲ་ཐ་ཚོད་ནས་ཆི་ཟིག་རེད་ཟེར་ན། འཆར་ཡན་གྱི་རྣམ་པ་སྒང་ནས་བརྩམས། ད་རྩོམ་ཡིག་འདི་གི་ཆེས་ཕུལ་དུ་བྱུང་བ་གི་སྒྱུ་རྩལ། ད་གཙོ་བོ་དཔེ་སྦྱོར་གྱི་མཛེས་པ་གི་སྟེང་ན་ཡོད་བཏང་ནི་རེད། དེ་ཆོ་ད་མ་ར་གཞུང་ངེས་སོང་ན། ངོ་སྤྲོད་ཞིག་བྱས་སོང་ན་དེ་ཧ་གོ་རྒྱུ་རེད་ལ། དཔེ་སྦྱོར་གྱི་མཛེས་པ་སྒང་ན་གཙོ་བོ་དེ་ཡོད་བཏང་ནི་རེད། དེ་བཏང་ནི་རེད། དེ་བཏང་ན་ད་གཟོད་འདི་སྤྲིན་གྱི་ཕོ་ཉ་སོང་དང་བཞག་སློབ་དཔོན་ནག་མོ་ཁོ་གིས་ཕོ་ཉ་དེ་ལ་སྤྲིན་པ་ཟིག་བཀོད་ནས། སྤྲིན་པ་དེ་ཕོ་ཉ་ལ་གསུང་དགོས་ནོ་གི་རྒྱུ་མཚན་ག་རེ་རེད་ཟེར། དེ་འདྲའི་དྲི་བ་ཡིན་པ་ན། སྤྲིན་འདི་རྒྱ་གར་གྱི་དམིགས་བསལ་གྱི་དགའ་སྣང་དོ་སྣང་དེ་ནི་སྙན་ངག་མེ་ལོང་མ་གི་རྩ་བ་གི་དཔེ་བརྗོད་ནང་ལ་སྤྲིན་བཞག་བཞག་དེ་ཧ་ཅང་མང་ནི་རེད་ལ། དེ་ཡིན་དང་ན་སྤྲིན་པ་འདི་ཆི་ཟིག་རེད་ཟེར་ན། བརྩེ་དུང་གི་བརྗོད་བྱར་བྱས་པའི་བྱ་དངོས་ཟིག་གི་ནང་ལོགས་ལ་སྤྲིན་པ་འདི་ཡོད་ནི་རེད། སྤྲིན་ཟེར་བ་འདི་གི་ཆི་ཟིག་རེད་ཟེར་ན། རང་ཉིད་ཚ་བ། རྒྱ་གར་ལུང་བ་འདི་ན་ཚ་བ་ཆེ་གི། ཚ་བ་དེ་བཀག་ནས་སྤྲིན་གྱི་གྲིབ་སྲིབ་དེ་བུད་མེད་ཀྱི་ལུས་ལ་ཕོག་པ་ལ་བརྟེན་ནས། ཨ་ནི་འདོད་པ་འཕེལ་བའི་བྱ་དངོས་གཅིག་ཆགས་བཏང་ནི་རེད། དེ་ནས་སོང་དང་བཞག་ལྷོ་ཡི་རླུང་ཟེར། ལྷོ་ཕྱོགས་ཀྱི་རླུང་འདི་ཡང་བུད་མེད་ཀྱི་འདོད་པ་འཕེལ་བ་གི་བྱ་དངོས་གཅིག་ལ་འཇོག་གི་ཡོད་རེད། དེ་ནོ་རྒྱུ་མཚན་གྱིས་སྤྲིན་གྱི་ཕོ་ཉ་ཟེར་གོ་ནོ་འདི་འདི་མོ་ཟིག་གི་སྒང་བཤད་ནི་རེད། དེ་ཡན་ཆད་ནས་ད་ཨ་ཟོ་མར་སོང་གཏམ་གཅིག་གི་གཞུང་གི་སྒང་སོང་བ་ཡིན་པ་ནི་ར། སྤྲིན་དང་རྨ་བྱ་གཉིས་ཆ་གི་འགྲིག་འགྲིག་ངོས་འཛིན། རྨ་བྱ་གཉིས་ཆ་གི་ཕ་བར་ལ། དེ་གཉིས་ཆ་གི་ཕ་བར་གི་བརྩེ་དུང་ལ་གྱུར་ཡིན། དེ་གཉིས་ཆ་གི་བརྩེ་དུང་གི་དེ་དག་པོ་འདི་ཁུར་གི་དགའ་མ་དྲན་པའི་འཆར་སྣང་གི་ངོ་བོ་ལ་བཀོད་ལས། དེ་གའི་དཔེ་སྦྱོར་གྱི་མཛེས་པ་དེ་གའི་བཀོད་ནོ་རྒྱུ་མཚན་གྱིས། འདི་སྤྲིན་འདི་ཕོ་ཉ་ལ་བཟུང་བ་ཡིན་པ་ན། འདོད་པའི་གཏམ་གྱི་བྱ་དངོས་གང་རུང་ཟིག་ལ་ག་སྦྱར་བ་ཡིན་པ་ན་ཁོ་སྦྱོར་ཤུགས་མང་ཟིག་ཆེ་ནི་རེད། དེ་ཆེ་ནོ་རྒྱུ་མཚན་གྱིས་ད་སྤྲིན་གྱི་ཕོ་ཉ་ཟིག་ཆང་ད་ཚོ་སྤྲིན་ཟིག་གོ་འདི་དག་ཕོ་ཉ་ལ་དྲངས་ནོ་གི་ད་ཁོ་གི་བསམ་གཞིག་གཏོང་སྟངས་གི་གནད་དེ་མོ་ཟིག་ལ་ད་ཕོག་ཡོད་ནི་རེད། སློབ་དཔོན་ནག་མོ་ཁོ་གི་ཕོ་ཉ་འདི་སང་འདྲི་སྒང་ལ་ཡ། ཕོ་ཉ་འདི་ལ་ད་ཆི་ཟེར་ན་བྱ་ཡི་གི་ཕོ་ཉ། ང་དེ་འདྲའི་གི་ཕོ་ཉ་འདྲ་མི་འདྲ་གི་ཡོད་གི་མོ་རེད་ལ། མང་ཟིག་ཡོད་གི་མོ། ཨོ་ཡ། རླུང་གི་ཕོ་ཉ་ཟེར་ན་ཆོག་ངང་བའི་ཕོ་ཉ་ད་ནེ་ཙོའི་ཕོ་ཉ། འུ་ཟོ་འདི་ན་མ་ར་སོང་ན་དེ་མོ་གི་ཕོ་ཉ་ཡོད་ནི་རེད། ཡིན་ན་ར་ད་ལྟ་གི་སྤྲིན་གྱི་ཕོ་ཉ་ཟེར་གོ་ནོ་འདི་གི་སོང་དང་བཞག་གི་རླུང་གི་ཕོ་ཉ་ར་དཔེ་འཇོག་ཅི་ཟིག་གི་ད་ཕོ་ཉ་མང་དངོས་པོ་གཞན་པ། ཁུར་གི་ཕོ་ཉ་གི་མིང་དུ་མ་བཏགས་དེ་ནི་ད་ཚོད་སྤྲིན་ཟེར་གོ་ནོ་འདི་དག་པོ་འདི་ཕོ་ཉ་ལ་ཐོགས་ནོ་འདི། ཨོ་ཡ། བརྩེ་དུང་གི་ཚབ་མཚོན་གི་ དངོས་པོ་ཟིག་བྱ་དངོས་ཟིག་ཡིན་ནོ་རྒྱུ་མཚན་གི་དེ་སྤྲུམ་དེ་དག་གོ་དེ་ད་ཕོ་ཉ་ལ་སོང་བ་རེད་ཟེར། ད་དེ་བཤད་ན་ཆོག་ནི་རེད།